ཡི་སེམས་ལ་ཡུལ་ཞིག་ཡོད། ཧུ་སྐྱིད་པོ་སེམས་ལ་ཁྱིམ་ཞིག་ཡོད། ཕ་མ་སེམས་ལ་མྱི་ཞིག་ཡོད། ཧུ་འཆམ་འཆམ་སེམས་ལ་དྲིན་ཞིག་ཡོད། ད་ང་ཚོ་དེ་ནས་གྲོགས་པོ་ཉི་མ་དང་མཉམ་དུ་སང་ག་ལི་གི་རི་སྐད་གྲགས་ཆེ་ཤོས་དེ་སན་ཏིས་ར། སན་ཏིས་ཡིན། སན་ཏིས་རི་སྒང་ཅིག་འགྲོ་གི་ཡོད། དེ་སྒང་རི་སྒང་ལ་འགྲོ་དགོས་དུས་དེ་ད་དེ་ལ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་མཆོད་རྟེན་མ་འདྲ་བ་ཅིག་བྱིན་རླབས་ཆེ་ཞིག་ཡོད་རེད་ས། ད་དེ་ཅིག་མཇལ་ཁ་འགྲོ་གི་ཡོད་ང་ཚོ། ད་ནི་ང་ཚོ་ལམ་ཁ་སྒང་ལ་ཡོད། འདི་ནས་ཡང་དེ་དང་སུད་སི་ནང་ལོགས་ལ་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་འདྲ་བ་བྱས་ན། ལུང་པ་འདི་ཁོ་རང་ཚོ་གི་ཆོས་དེ་དཔེ་གལ་ཆེན་པོ་བརྩི་གི་འདུག་བ། དེ་བྱས་དེ་ལ་མི་རིགས་གཞན་པའི་ག་ཅིག་ད་རིག་གཞུང་དེ་འདྲ་འདི་ནང་ལོགས་ལ་མཆོད་རྟེན་བཟོ་འདྲ་བ་དང་ཨ་ནི་དགོན་པ་དེ་འདྲ་བཤིག་ཡ་བཟོ་འདྲ་བ་འདི་ཚོ་དཔེ་དོགས་སེལ་བྱེད་ཀྱི་འདུག་ར། རེད་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་འདི་སང་ག་ལི་གི་ད་ལྟ་སན་ཏིས་རི་གི་རྩ་སླེབས་སོང་ང་ཚོ་དེ། ད་ང་ཚོ་ད་ལྟ་སུད་སི་སླེབས་ནས་ཕྱིན་ནས་སན་ཏིས་རི་གོ་གཉིས་ཡོད་པ་བྱས། ད་རི་འདི་སྒང་ལ་འཛེག་ཡ་ཐེངས་མ་དང་པོ་འདྲ་ཅིག་ཡིན། ཨ་ནི་འདི་བྱས་ཏེ་ང་ཚོ་དེ་རི་སྒང་འཛེག་ཡ་ཡིན། དེ་བྱས། ད་འདི་རི་འདི་སྒང་ལ་དཔེ་སྐྱིད་པོ་རེད། ད་ནམ་རྒྱུན་ཊུ་རི་སི་འགྲོ་ས་གི་ས་ཆ་གཙོ་བོ་འདྲ་བོ་ཅིག་རེད་དོ། ད་ང་ཚོ་དེ་ནས་བ་གོང་ལ་ཡང་འཛེག་ས་གི་ཕ་གི་དེ་ལ་འགྲོ་གི་ཡོད། ལས་ཀྱི་བ་ལ་ཟ་ཁང་ཡག་པོ་བྱས་སྙིང་རྗེ་པོ་བྱས། ཕ་གི་ལ་དར་ཆ་འདྲ་བོ་དེ་འདྲས་དེ་སྐབས་བཞག་འདུག་ལ་ཧ་ཅང་མི་འདུག་ཡིན་འདི། ད་ནི་འདྲ་ཞིག་སྟེ། རིགས་འདི་ནི་ཡང་གང་དུ་སོ། འདྲ་ཞིག་སྟེ། ད་ང་ཚོ་དེ་སན་ཏིས་རི་སྒང་འགྲོ་ཡ་ག་ཅིག་ཊི་ཀེ་ཊི་བཏང་ཚར་ཡིན། མི་རེ་རེ་ལ་ག་ཚོད་ཟེར་འདུག་ལབ་ན། 29ཟེར་བཞག་འདུག་བྱས། ད་འདི་ནི་ཡང་རི་སྒང་ལ་འཁྱམ་འཁྱམ་འགྲོ་ཡ་ཡག་པོ་འདུག་དེ་བྱས་ང་ཚོ་དེ། 29ལབ་ན་ད་ང་ཚོ་དེ་སུད་སི་ནང་ལོགས་ལ་མེ་འཁོར་ནང་འགྲོ་ཡ་ག་ཅིག་གི་ད་ལྟ་ཤེས་བྱ་གི་ག་ཚོད་བར་ཀར་ཌི་ཡོད་རོ། ལག་ཁྱེར་འདྲ་བོ་ཅིག་འདི་མཉམ་དུ་རེད། ཨ་ནི་འདི་དཔེ་ཡག་པོ་འདུག་བྱས། ད་ང་ཚོ་ནང་ལོགས་ལ་ཡར་འཛུལ་ཡ་དེ་བྱེད་བསྡད་ཡོད། རེད། མི་མང་པོ་འདུག་སྟེ། མི་མང་པོ་འདུག་འདུག་བྱས། ད་དེ་ནི་རེད་ཤག་སྟེ། མི་མང་པོ་འདུག་ད་དེ་ཡོད་ཆེན་པོ་འདུག་ད་ང་ཚོ་ཏོག་ཙམ་ནང་སྔོན་ལ་འགྲོ་བ་བྱེད་པ་ར། ང་ཚོ་བོད་པ་ནང་གི་ཏོག་ཙམ། ང་ཚོ་བོད་པ་ཏོག་ཙམ་འདི་ཡོད་ར། ད་ང་ཚོ་དེ་ཟུར་དུ་བ་ཏོག་ཙམ་དེ་ག་ཆོག་པ་རེད། ད་ང་ཚོ་དེ་ནས་རི་འཛེག་ཡ་ག་ཅིག་འགོ་ཚུགས་ཀྱི་འདུག་དེ། བཏང་ཡ་འགོ་ཚུགས་སོང་ད། དེ་ནས་ཡང་། ད་འདི་ནས་ང་ཚོ་ཡང་ཨོ་སྐྱ་ཚ་ཡིན་པ་ད་མིག་ས་ཆ་ཐང་ག་གི་ས་ཆ་དེ་ཚོ་ཐག་རིང་རིང་འགྲོ་ཆུར་ཆུར་འགྲོ་གི་འདུག་འདི་ཅི་ད་གནམ་གྲུ་ནང་ནས་མར་རྒྱབ་འཇུག་འདྲ་བོ་བྱས། འདི་ད་ང་ཚོ་རི་དེ་ཕྱི་ནང་ཚ་བོ་རི་དེ་འཛེག་གི་ཡོད་ཆེ། ད་ང་ཚོ་རྒྱ་ལོ་མ་ལྟར་ན་ད་གི་ཡ་དང་པོ་འཛེག་ས་དེ་རེད་དེ། དེ་ནས་ག་རང་ང་ཚོ་ནང་ལ་རྒྱག་ས་རེད་ད། འདི། དེ། ཡོད་མཐོན་པོ་འདུག་དེ། ད་དེ་ང་ཚོ་འདི་དེ་ལ་འདི་གང་ལས་ཏེ། ག་རེ་ཟེར་ཏེ། སྤྲིན་པ་གང་ལས་སྤྲིན་པ་གང་ལ། སྤྲིན་པ་ཚང་མ་ཝལ་བྱས། ད་ང་ཚོ་སྤྲིན་པ་གང་ལས་ར། ད་ང་ཚོ་སྤྲིན་པ་གང་ལས་སྤྲིན་པ་གང་། ཡེ་ཡུ་སུ་ཀེ། ང་ཚོ་དེ་སྤྲིན་པ་གང་ལས་སོ་རྗེ་ལྷ་ཡི་ཡུལ་ལས་ལྷ་ཡི་ཡུལ། དེ། མ་གི་བ་ནི་སྤྲིན་པ་ཡོད་དུ་ཡོད། ང་ཚོ་དེ་རི་གང་འབྱོར་སོ་རི་གང་འབྱོར་སོ། ཆེ་དེ་དེ་འདྲའི་བྱེད་ཡ་དེ་ད། ཡིན་ཐང་ག་ཡིན་ཐང་ག་དེ་འདྲའི་བྱེད་ལེ་ཡ། ཆེ་དེ་དེ་འདྲའི་བྱེད་ཡ་དེ་སྐྱབས་སུ་མཆི། ཡིན་གོ། ད་ང་ཚོ་དེ་རི་གང་ག་ལས་ཏེ། དེ་ཉིད་ཅག་དེ་སོ། དེ་ཆེ་ད་དེ་ནི་མ། དངུལ་པ་ཏེ་སི་ཆེ་དོ། དེ་ནི་མ་ད་ལྟ་ཞིག་རང་མཐོང་གི་མི་འདུག་ད་དེ་དེ་ག་འདྲའི་རིང་པོ་ལྕགས་རིང་པོ། དེ་ནང་ཁ་ཡི་མ་ལས་སུ་དེ་ཤ། འདི་དེ་འདྲ་ཐོག་དེ་དེ། ང་ཚོ་ག་ཆེ་དེ་དེ། གང་ནང་ལ་ཚུད་དེ་ཤ། དེ་ནང་ལ་འགྲོ་ཆོག་མེད་པ་འདྲ་བོ་དང་། རྩ་ལ་བྱེད་ག་འགྲོ་བསམ་སོང་། འདི། ལྟ་འདྲེ། འདི་སྐད་ཡིག་རྒྱག་གི་འདུག་དེ་གི་ཡིག་སྐད་རྒྱག་གི་འདུག་དེ། ང་ལས་དང་ཚོ། དེ་གང་གང་དེ་ཡོད། གང་གང་དེ་དེ་མ་ནི་ཡོད་ཤི། ཚོགས་འདྲི་གཉིས་བྱུང་སྟེ། That's a sheer, ནི་ནི་རེད་སྟེ། སྤྲིན་པ་དང་ཚང་མ་ཝལ་བྱས། ལྟད་མོ་ནི་ཡག་པོ་འདུག་དེ་རུ། ཕ་གིར་བ་དེ་རྣམ་ཤེས་ལ་འདི། ཅ་དེ་འདྲའི་རིང་པོ་འདི་དེ་གང་ལས་ནམ་ཞིག་ལྟ་དེ་དེ། དེ་མགོ་ཡི་འཁོར་འཁོར་ཡིན་རེད་ཤི། དེ་ས་དེ་དེ་འདྲའི་ཞིག་གང་འདྲའི་ཞིག་བླངས་ཡིན་ན་དེ་རི་དེ་འདྲའི་རི་མཐོན་པོ་འདུག་རི་མཐོན་པོ་འདི་གང་ལ་ཡང་དེ་འདྲའི་མཐོན་པོ་ཞིག་ད་གནམ་སྐྱེ་བ་ཞིག་བ་ས་དེ་ཞིག་དེ་འདྲའི་རི་དོ་ཆེ་དང་གཉིས་ཀྱི་ལས་ཡིན་པ་ནམ་ཚོ་ལས། ད་འདི་ནི་རྒྱ་ཆེ་དེ་ཙ་ལས་སྤེག་ཆེ་དེ། ཆེ་དེ་ཆེ་རྗེ་རྣམ་པ་ཚོ། ད་ཡང་ཆེ་དེ་དེ་དེ་གང་ནང་ལ་མ་འཛུལ་དེ་ཞིག་རྩ་ལེགས་ལས་ལས་ཐུང་མ་ནང་རྩ་ལ་འགྲོ་ས་མེད་ཟེར། 2:30 and 3 o'clock. Well, 3 o'clock. གང་དེ་ལུག་རྟ་ཆེ། It's pretty crazy. ད་དེ་གང་ག་ནས་ཅི་རེད། ད་ལྟ་འདི་ནས་སྨུག་པ་དེ་དེ་དེ་སྟོ། ད་འདི་ནས་ཚ། འདི་རི་གང་སླེབས་ར་ང་འདི་རི་གང་སླེབས་པ་དང་ནང་ཞིག་བེད་དུ་ཁོ་ར་འགྱུར་བ་འགྲོ་སོང་། གོང་ཆུ་ཚང་འགྲོ་སོང་། ང་དེ་གོམ་པ་རེ་རེ་རྒྱག་དུས་ཙམ་སྨུག་པ་དེ་ཚོ་རེ་རེ་འཐེན་འགྲོ་གི་འདུག་སར་སར་སར་ལ། ད་འདིར་ད་མི་ལ་ཡི་དེ་ཞི་ལབ་ཆི་མ་ཞིག་བྱེད་ཡ། དངོས་གནས་ནང་ཤོད་མ་ཐུབ། དེ་འདི་ནི་ལྟ་ར་ཇོ་རིན་པོ་མ་རི་ཡོང་རྒྱུ་འགྲོ། ཡ་ཡ་ཞེ་ན་དེ་དེ། བྱང་ཀོ་རི་ཡ་གི་དེ་མེ་ཤི་པུ་ཏ་ཚོ་ལྟ་ར་ཞིག་འདུག་ད་དེ་ནས་འདི་ཉིན་རྒྱུ་སོ་ཤ་ཆེ། འདི། དེ་ག་ག་ས་ང་རེ་ཞིག་འདུག་འདི་དེ་ནས་བ་ཆེ། དེ་ང་འདི། འཛམ་གླིང་ལ། འདི་ནས་ཤི་ཤི་ཅང་གི་ཟ་ཁང་ནང་ལ་སླེབས་སོང་སྟེ། ད་ནི་སྐོར་ར་ཅིག་བརྒྱབ། ཨོ་ནང་ལ་ཡེ་ད་ང་ཚོ་དེ་རེད་འདི་མཐོན་པོ་འདི་གང་ཟ་བྱས་ནས་ད་མ་འོ་སླེབས་སོང་། ཨོ་དེ་ད་ནང་ཞིག་དེ་ཚེ་ནས་འགྲོ་ཆགས་སོང་། ས་ཆ་དཔེ་སྐྱིད་པོ་འདུག་དེ། ཨོ་དེ་རེད་ད་ང་ཚོ་དེ་རེད་དེ། དེ་ཟ་མོ། དེ་ཡོར་དང་ད་ང་ཚོ་དེ། ད་ང་ཚོ་དེ་ཁ་ལ་ས་ག་ཟེར་ནས་འཆམ་འཆམ་འགྲོ་གོ་རེད་ཕ་གི། ཨོ་སི་ཀྲི་ཡ་ལ་འཆམ་འཆམ་འགྲོ་གོ་རེད། ད་ང་ཚོ་དེ་ནས་ཞུ་ལོབ་ཆེ་ཡ་དེ་ནས་འགྲོ་བསྡད་ཡོད། དེ་ཞུ་ལོབ་ཆེ་ཡ་དེ་ནས་འགྲོ་གི་ཡོད། ཨ་ནི་ང་ཚོ་དེ་ནས་ཡང་སང་ག་ལིན་འཐེན་ཆ་ཟིན་པ། ད་ང་ཚོ་དེ་ནས་ཡང་ཨོ་སི་ཀྲི་ཡ་ནང་ལ་ཕར་འགྲོ་བསྡད་ཀྱི་ཡོད། ཕ་གི་ལས་སུ་རྣམ་པ་ཚར་བསྡད་ཀྱི་ཡིན་པ། འདི་ཀུ་ to Austria. Thank you so much. ཨོ་ནང་ལ་ཉི་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ཨོ་སི་ཀྲི་ཡ་ནང་ལ་འབྱོར་སོང་། ཨ་ནི་ང་ཚོ་འདི་ཅིག་བསྡད་རོགས། ད་འདི་ལས་འདི་ལས་བྱས་ནས་ད་འདི་ནས་དེ་ལ་ཨེ་ཤི་ཡ་ག་ཅི་ཟ་ཁང་སྐད་གྲགས་ཆེན་པོ་ཞིག་འདུག་འདི་ལས་ང་ཚོ་ཞལ་ལག་ཅིག་ཆད་དགོས་ལ་མ་རེད། རག་པ་མང་པོ་ཡོད། འདི་ཡང་ཆད་དགོས་ལ་ཡ་ཞིག་མི་འདུག་དེ་བྱས། ལ་མི་མང་པོ་འདུག་ཕྱི་ལོགས་ཁོར་ཡུག་འདི་འདྲ་ཞིག་རེད་ཤག་ད། ཨོ་དེ། ཏོག་ག་རུ་ག་ནི་ང་ཚོ། ང་ཚོ་དེ་ཞལ་ལག་དེ་སྒུག་བསྡད་ཡོད་ཅེ། དེ་ནས། ཇ། ད་རང་ཚ་བོ་ནི་ཞོམ་ལས་སུ་ད་ད་དེ་ལ་ཆེ་གོང་ཚད་དེ་རེད་དེ། དེ་གོང་ཚད། གོང་ཚད་ཚ་བོ་ཞིག་ཟ་ཡོད་རེད། ད་དེ་དེ་ལ་ལྟ་ག་ནི་རེད། འོ་དེ། ནས་ཁ་ལག་མེན་གཙོ་བོ་དེ། ཨ་ག་ཡོད་རེད། དེ་ག་རྒྱ་ལོ་ལ་ཡོད་ཆེ། དེ་འདྲ་རེད་ད། ཁ་ལག་དཔེ་ཡག་པོ་འདུག་སྟེ། ཨ་ཙམ། ཁ་ལག་སྤུས་དག་འདུག་ར། དེ་སུ་ཤི་ག་ཅིག་དེ་འདྲའི་ཡག་པོ་འདུག་ཨ་ནི། སུབ་ཆེན་པོ་དེ་ཡིན་འདུག་ད་དེ་ནི་མ་དེ། ཁ་ལག་དེ། དངོས་གནས་ཁ་ལག་ཁྲུན་གྲོགས་ཡིན་འདུག་ཧོ་ཡོད་ད། དེ་ལ་ཁ་ལག་ཡོད་ར་ད་དེ། ཅི་སྟེ། ཟ་མ་དེ་བཏུམ་པ་སུ་སུ་བས། འདི་ཁ་ལག་ཉག་པ་ཁྱི་ཤི་སྟེ། ཉི་མ་གི་ཡ་ཁ་ལག་དེ། ཇ་པན་སི་པི་དེ། ཇ་པན་སི་པི་དེ། ཨོ་དེ་ཀ་ར་ཆུང་ཆུང་། ཁ་ལག་ས་ནས། ད་ང་ད་ལྟ་རོགས་པ་མཉམ་དུ་ཨོ་སི་ཀྲི་ཡ་སླེབས་སོང་། ད་འདི་ལས་ང་ཚོ་དགོང་དག་གི་ཁ་ལག་འདི་མཉམ་དུ་བྱས། ད་འདི་ནང་ཁ་ལག་འདི་ཁ་ལག་རིགས་མ་འདྲ་བ་དཔེ་མང་པོ་འདུག་ཨ་ནི་རིགས་མ་འདྲ་བ་ནང་ལོགས་ནས་དེ་གའི་དེ་བྲོ་བ་གཅིག་ལས་གཅིག་ཆེ་བ། ཨ་ནི་འདི་གི་སུ་ཤི་བྱས། ཐུག་པ་དེ་གི་བྱས། དེ་གི་ཁ་ལག་གཞན་པའི་དེ་འདྲ་ང་ཚོ་ལེ་ལེ་དེ་འདྲ་འདུག་དངོས་གནས་བྲོ་བ་ཆེན་པོ་འདུག་ཁ་ལག་འདི་བྲོ་བ་ཆེན་པོ་འདུག་འདི་མི་འདུག་ལབ་ཡ་ཆོག་ག་ཁྱོན་ནས་བཤད་ས་མི་འདུག་དེ་འདྲ། དངོས་གནས་ཆེན་པོ། ཨོ་ལེན་ཚང་མ་ལ་གསོལ་ཇ་བྱེད་དང་། Я встала, и всё. А так стоит, шеф на меня так посмотрел, я говорю, он где? Почему? ད་དེ་མོ་ཐུ་ཅིག་འབྱོར་སོང་། མོ་ཐུ་ཅིག་ད་མོ་ཐུ་འབྱོར་སོང་རེད། ཁ་ལག་ཁ་ལག་ཁྱེད་མ་སོང་པ་དེ། ཁ་ལག་དངོས་གནས་འདི་མི་ཡིན་ད་གོ་ད། ཐེངས་མ་བརྒྱད་པ་འདིར་ད། ཁ་ལག་རྒྱག་ཚེ་ས། འདི་ནི་མ་ཕྱི་ལོགས་མ་ཅིག་བསྟན། དེ་ཕྱི་དེ་ནི་ག་ལེ་ག་ལེ་ཡོད། མུ་མཐུད་ནས་འགྲོ་བྱ་གི་རེད། ད་དགོང་དག་ས་རི་ཁ་ལ་མོ་གི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་གནམ་གཤིས་ཀྱི་གནས་སྟངས་འདྲ་བོ་ཞིག་འདི་རེད་དོ། དེ་ནི། ད་འདི་དང་འདི་གི་ཟ་ཁང་འདི་གཟའ་སྤེན་པ་དང་ཉི་མ་ད་མོ་ཊ་བཞག་ས་ཡོད་མེད་འདྲ་བོ་རེད་ཡོ། ཨ་ནི་ད་ཁ་ལག་ཟ་ས་དཔེ་ཡག་པོ་འདུག་དེ་ལ། ད་ད་ལྟ་ཁ་ལག་ད་བུ་ཧྥེ་ཟ་ས་གི་ཟ་ཁང་འདྲ་བོ་ཅིག་ཁ་ལག་གི་བྲོ་བ་དང་ཅི་ཡོད་རེད་པ། དཔེ་མི་སྲིད་ཡག་པོ་འདུག་ཅི་ད་འདི་ན་མི་དཔེ་མང་པོ་ག་བལྟས་ན་འདི་ན་མི་ད་ད་འདྲ་བོ་རེད་ཡོ། ཨ་ནི་གཟའ་སྤེན་པ་ཉི་མ་ད་མི་དེ་ལས་མང་འདུག་ད་དེ། མཚོ་རྩ་ལ་ག་འདྲ་ཡག་པོ་བྱས་ཤིག་ཆུ་ཚོ། ས་ད་རི་ཐང་འདི་ད་བེད། ཨོ་ནམ་ནས་ཀྱི་ད་ང་ཚོ་དེ་དགོང་དག་ཁ་ལག་ཞིག་ཟ། དེ་ནས་འདི་ནས་མ། ད་ལྟ་ངས་བསྟན་དེ་མཚོ་ཞིག་ཏོ། ཨོ་འདི་ནས་མ་སྐོར་ར་རྒྱག་ཆ་ཉ་འགྲོ་བསྡད་ཡོད། ཨོ་ཡ་ཡ་ཤ་ཡེ་མོ་ཤེ། ཤ་ཡེ་མོ་ཤེ།